ད་ལྟ་ཀམ་ཚང་ཡབ་སྲས་ཞབས་བརྟན་བསྡུས་པ་ཟེར་ཡ་དེ་ཤོ་ལོ་ཀ་ཚིགས་བཅད་ཤོ་ལོ་ཀ་གསུམ་ཡོད་རེད། ད་དེའི་ནང་ནས་ཚིགས་བཅད་ཤོ་ལོ་ཀ་དང་པོ་དེ། 2020 ཐམ་པའི་ལོ་ལ་ཡ། ཨ་ནི། ཉི་མ་གཅིག་དེ་ག་རེ། རྨི་ལམ་ནང་ལོགས་ལ་ཡ་ད། དེ་དཔེ་ཆ་གཅིག་གི་ཐོག་ལ་ཡ་འདི་འདྲ་ཅིག་བྲིས་བཞག་པ་ཅིག་འདི་འདྲ་ཅིག་རྨི་ལམ་བཏང་སོང་། དེ་ནས་ད་གཉིད་སད་པའི་སྐབས་ལ་ཁོ་སད་པ་འདྲ་ཅིག་དྲན་གྱི་འདུག་བྱས་ཙང་དེ་ང་གཉིད་སད་པའི་རྗེས་ལ་དེ་བར་ང་རང་གི་དེ་ག་རེ་བ་ཟུར་དུ་ཉར་བྱས། རྨི་ལམ་བཏང་བ་དེ་ཉར་བྱས་བསྡད་པ་ཡིན། ད་ཡིན་ནའི་ད་དེ་ཅིག་དེ་དུས་དེ་ཞབས་བརྟན་མ་རེད། གསོལ་འདེབས་ཀྱི་ཟུར། ཡིན་ནའི་ད་དེ་མི་ལ་ཅིག་མིག་བསྟན་པ་ཡིན་ན་ད་ངོ་ཚ་འགྲོ་ཅིག་དང་ད་ནང་བཞིན་ཅིག་ཡང་སོ་སོ་རང་ཉིད་ཅིག་ཞེ་པོ་ཅིག་ཡིན་བསམ་བསམ་རོགས་དེ་འདྲ་ཅིག་བཤད་བསྡད་མཁན་ཟུར་ཅིག་འདུག་བྱས་ཙང་ངས་དང་པོ་དུ་བ་མི་གཞན་དག་ལ་མིག་བསྟན་མེད། ཨ་ནི་ཕྱིས་སུ་ཡང་ཅིག་དེ་ངོ་ཤེས་པར་ཡིད་ཆེས་པར་ཁ་ཤས་ཁ་ཤས་ལ་ཡང་མིག་བསྟན་པ་ཡིན་མ་གཏོགས་ཅིག་གིས་ཡོངས་གྲགས་བྱས་ནས་མིག་དེ་འདྲ་བྱས་མེད། ད་ཡིན་ནའི་ཁ་སང་ཞག་ཀམ་ཚང་ཡབ་སྲས་ཀྱི་ད་ཞབས་བརྟན་བསྡུས་པ་ཅིག་དགོས་འདུག་བསམ་པར་དེ་ང་རང་གི་སྣང་བ་ལ་དེ་འདྲ་ཤར་སོང་། ག་རེ་ཟེར་ན་ནམ་རྒྱུན་ང་ཚོས་ཞབས་བརྟན་གསུངས་པའི་སྐབས་ལ་བདེ་ཆེན་ཚོགས་ཀྱི་འཁོར་ལོ་ལྟར་རོལ་བ་ཟེར་དེ་འདྲས་ད་རྒྱལ་བ་ཡབ་སྲས་ཀྱི་ཞབས་བརྟན་དེ་འདྲས་ཅིག་མ་གཏོགས་ཅིག་གི་ཡོད་མ་རེད་བ། ཡིན་ན་ད་དེའི་ནང་ལོགས་ལ་ཅིག་ཡབ་སྲས་བརྒྱུད་པ་བཅས་པ་ཟེར་ཅིག་མ་གཏོགས་པའི་གི་ཡབ་སྲས་ཀྱི་མཚན་དངོས་སུ་སྨོས་ཡོད་མ་རེད། བྱས་ཙང་ཡབ་སྲས་དེ་ཚོའི་མཚན་གསལ་བསྡད་པ། ཡང་དེ་མང་པོ་ཞེ་པོ་ཅིག་ཡིན་ན་དེང་སང་འདོན་ཐུབ་ཀྱི་མི་འདུག་ག་བྱས་ཙང་ཨ་ནི་ཡབ་སྲས་དེ་ཚོའི་མཚན་གསལ་བསྡད་པ་ཅིག་ལ་ཨ་ནི་མང་པོ་ཞེ་དྲག་མིན་བསྡད་པ་ཅིག་དགོས་འདུག་བསམ་བྱས་དྲན་པ་རེད། དེ་ནས་ད་དེའི་དང་པོ་ཚིགས་བཅད་དང་པོ་དེ་ཨ་ནི་སྔོན་མ་ང་རང་དེ་2020ཐམ་པའི་ལོ་ལ་ཡང་དེ་འདྲའི་རྨི་ལམ་ཅིག་འཁྲུལ་པའི་སྣང་བ་ལ་དེ་འདྲའི་ཤར་བ་དེ་ཨ་ནི་ཅིག་ག་རེ་ཟེར་ཅིག་སྐབས་འདི་ལ་ཡང་རྟེན་འབྲེལ་གྱི་ད་དགོས་པ་དང་རྟེན་འབྲེལ་འགའ་ཞིག་ལ་བརྟེན་ནས་ད་མགོ་དེ་བཞག་པའི་སྐད་ཆ་འདུག་ཟིན། ད་དེ་ནས་ཚིགས་བཅད་གཉིས་པ་དེ་འོད་མཚན་སྟོང་འབར་བྱམས་མགོན་ཆོས་ཀྱི་རྗེ་ཟེར་ཚིགས་བཅད་ཤོ་ལོ་ཀ་གཉིས་པ་དེ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ལ་ཡང་ཀམ་ཚང་གི་ད་རང་ཚོའི་ནམ་རྒྱུན་ཀམ་ཚང་ཡབ་སྲས་བདུན་ཟེར་ཅིག་སྐད་ཆ་བརྗོད་པ། ད་ཀམ་ཚང་ཡབ་སྲས་བདུན་ཟེར་དེ་ག་རེ་ཞུ་རེད། ད་དཔེར་ན་རྗེ་དགུ་པ་དབང་ཕྱུག་རྡོ་རྗེའི་སྐབས་ལ་ཡ་ད་ཡབ་སྲས་རྣམ་པ་བཞི་ལྔ་ཅིག་གི་གསོལ་འདེབས་ཡོད་བསྡད་པ་དེ་འདྲ་ཅིག་བཀའ་འབུམ་ནང་མཇལ་ཡག་འདུག་བ། དེའི་སྐབས་ལ་ད་ཡབ་སྲས་བཞིའམ་ལྔ་འདྲ་ཅིག་ཡོད་ས་རེད། ད་དེ་ནས་དེའི་རྗེས་ལ་ཡ་ཨ་ནི་13པ་བདུད་འདུལ་རྡོ་རྗེ། རྒྱལ་དབང་13པ་བདུད་འདུལ་རྡོ་རྗེ་གི་བཀའ་འབུམ་ནང་ལོགས་ལ་ཡ་ཀམ་ཚང་ཡབ་སྲས་དྲུག་གི་ད་ཞབས་བརྟན་ཟུར་ཅིག་དེ་འདྲ་ཅིག་ཤོ་ལོ་ཀ་མང་པོ་ཡོད་དེ་ངས་དེ་འདྲ་ཞུ་བ་རེད། དེ་དུས་ས་ནས་གསུང་སྲོལ་བྱས་པ་ཡིན་ན་ཕལ་ཆེར་ཡབ་སྲས་དྲུག་གི་ཞལ་ཐང་ཅིག་རི་མོ་གནང་ཕྱག་བྲིས་གནང་བ་རེད། ཨ་ནི་དེའི་འོག་ལ་ཡ་ཨ་ནི་ཡབ་སྲས་སོ་སོ་སོ་ཚིགས་བཅད་རེ་རེ། ཚིགས་བཅད་ད་རེ་རེ་ཚིག་ཡོད་མ་ད་ཚིགས་བཅད་པ་ཅིག་གསུམ་གསུམ་གསུམ་རེ་ཅིག་ཡོད་རེད། བྱས་ནས་དེ་འདྲས་ཡོད་བསྡད་པ་ཅིག་མཛད་པ་རེད། དེ་འདྲས་གསུངས་འདུག་བ། གསུང་སྲོལ་ལ་ཡ་ཞལ་ཐང་ཅིག་ཕྱག་བྲིས་གནང་ཡིན་ཟེར་རི་མོ་ཅིག་ཨ་ནི་དེ་ཡབ་སྲས་སོ་སོའི་འོག་ལ་ཡ་ཨ་ནི་ཚིགས་བཅད་ཤོ་ལོ་ཀ་ཕལ་ཆེར་ད་གསུམ་མམ་བཞི་རེ་བ་དེ་འདྲས་གནང་འདུག་བ། དེ་ཀམ་ཚང་ཡབ་སྲས་དྲུག་དེའི་སྐབས་ལ་ཀམ་ཚང་ཡབ་སྲས་དྲུག་ཟེར། དེའི་ནང་ལོགས་འཇམ་མགོན་རིན་པོ་ཆེ་སྐབས་དེ་དུས་ཙ་ནས་ཡབ་སྲས་གྲས་ལ་ཡང་ཡོད་མ་རེད། ག་རེ་ཟེར་འཇམ་མགོན་རིན་པོ་ཆེ་དེ་འཇམ་མགོན་སྐུ་ཕྲེང་དང་པོ་དེ་དུས་བྱུང་ཡོད་མ་རེད་པ། ད་དེ་ནས་ཀམ་ཚང་ཡབ་སྲས་བདུན་ཟེར་ཡ་དེ་ག་འདྲ་བྱུང་བ་རེད་ལབ་ཡིན་ན། ཨ་ནི་ཕྱིས་སུ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་བློ་གྲོས་མཐའ་ཡས་དེ་བས་ད་རིས་མེད་པའི་བསྟན་པའི་བདག་པོ་དེ་འདྲ་ཞིག་བྱུང་། ཨ་ནི་དེའི་ཡང་སྲིད་དེ་ཨ་ནི་དཀར་ཟས་ཀོང་སྤྲུལ་བྱས་བྱས། ད་གང་ལྟར་ཕྱི་ལྟར་ན་ཅིག་སྡོམ་བརྩོན་སྡེ་སྣོད་འཛིན་པ། ནང་ལྟར་ན་དཔེ་ཕྱག་རྒྱ་ཆེན་པོའི་དགོངས་པ་དཔེ་རྟོགས་པ་ཐུགས་རྒྱུད་སུ་འཁྲུངས་བསྡད་པ་དེ་འདྲ་བྱུང་བྱས། བསམ་གྱིས་མི་ཁྱབ་པ་ཞིག་བྱུང་བྱས། ཨ་ནི་དེ་ལ་ཡང་རྒྱལ་དབང་ཁ་ཡེ་པ་རྡོ་རྗེ་གི་ཡབ་སྲས་ཀྱི་ད་གོ་གནས་རུ་མ་གསོལ་རས་གནང་། དེ་འདྲས་གནང་བ་ལ་བརྟེན་བྱས་ནས་ཨ་ནི་ འཇམ་མགོན་དེ་ཨ་ནི་ཡབ་སྲས་གྲས་ལ་ཡང་བཞུགས་བསྡད་པ་ཅིག་ཆགས་བསྡད་ཡོད་རེད་པ། ཨ་ནི་དེ་ཙམ་དུ་མ་ཟད་པའི་ང་རང་ཚོའི་རྟོགས་པ་དོན་བརྒྱུད་ཟུང་བརྒྱུད་བརྒྱུད་རིམ་གྱི་ནང་ལོགས་ལ་ཡིན་ན་ཡང་ཨ་ནི་འཇམ་མགོན་སྐུ་ཕྲེང་གཉིས་པ། སྐུ་ཕྲེང་དང་པོ་དང་སྐུ་ཕྲེང་གཉིས་པ་གཉིས་ཀ་ལ་བཞུགས་བསྡད་ཡོད་རེད། ཨ་ནི་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ད་ཀམ་ཚང་ཡབ་སྲས་བདུན་ཟེར་ཡག་ཐུགས་སུ་བྱུང་བ་རེད་པ། བྱས་ཙང་འདིའི་ཤོ་ལོ་ཀ་ད་འདི་ནང་ལ་ད་འོད་མཚན་སྟོང་འབར་ཟེར་ཡག་དེ་གིས་ཞྭ་དམར་རིན་པོ་ཆེ་མཚོན་པ་བྱས། ད་མཚན་དངོས་སུ་སྨྲས་པ་ཡིན་ན་ཡང་ཁ་ཤས་ཅིག་ལམ་སང་ཅིག་ཤོག་ཆགས་རེད་པ་འདི་འདྲ་ཡོང་གི་འདུག་བ། དེང་སང་ད་དུས་སྙིགས་མ་རེ་བྱེད་དུས་ཙང་ཡང་མཚམས་མཚམས་དངོས་གནས་བྱས་ན་བླ་མའི་མཚན་ཐོས་པ་ཙམ་གྱིས་པའི་མིག་ནས་པའི་མཆི་མ་འཁྲུག་ལུས་ཀྱི་བ་སྤུ་ལྡང་དགོས་ཡ་རེད། ད་དེང་སང་ཡང་དུས་ཚོད་རིག་གི་དབང་གིས་མཚན་བཏོན་ཡོང་དུས་ནི་ཅིག་ཁྱད་མཚར་ཆགས་ཡོང་འདུག་བ། བྱས་ཙང་དེའི་རྒྱུ་མཚན་དེ་ན་འོད་མཚན་སྟོང་འབར་ཟེར་ཡ་དེ་ད་འོད་དཔག་མེད་ཀྱི་རྣམ་སྤྲུལ་ཡིན་ཙང་འོད་མཚན་སྟོང་འབར་བྱས། བྱམས་མགོན་ཆོས་ཀྱི་རྗེ་ཟེར་ཡ་དེ་ནི་བྱམས་མགོན་ཏཱ་ཡི་སི་ཏུ་རིན་པོ་ཆེ་གོ་ཡ་ཡིན་པ་བྱས། རྣམ་སྣང་དངོས་བྱོན་ཟེར་ཡ་དེ་ད་ང་རང་ཚོའི་རྣམ་སྣང་ད་སྤྱིར་བཏང་གི་རྣམ་པར་སྣང་མཛད། སངས་རྒྱས་རྣམ་པར་སྣང་མཛད་ཀྱི་སྤྲུལ་པ་རེད་ཟེར་ན་འགྲིག་གི་འདུག་ལ། ད་གཙོ་བོ་དེ་ལོ་ཆེན་བཻ་རོ་ཙ་ནའི་གི་རྣམ་སྤྲུལ། འདི་འཇམ་མགོན་རིན་པོ་ཆེ་དེ་ལོ་ཆེན་བཻ་རོ་ཙ་ནའི་རྣམ་སྤྲུལ་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་རྣམ་སྣང་དངོས་བྱོན་ཟེར་ཡ་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ལ་གོ་ཡ་བྱས། གསང་བདག་རྡོ་རྗེ་འཛིན་པ་ཟེར་ཡ་དེ་ཨ་ནི་གུ་ཤྲི་རྒྱལ་ཚབ་རིན་པོ་ཆེ་ལ་གོ་ཡ་བྱས། དེ་ནས་གྲུབ་མཆོག་དཔའ་བོ་ཟེར་ཡ་དེ་ཨ་ནི་དཔའ་བོ་རིན་པོ་ཆེ་ལ་གོ་ཡ་བྱས། ཀླུ་ཡི་རྣམ་རོལ་ཟེར་ཡ་དེ་ད་ཏྲེ་བོ། ཏྲེ་བོ་རིན་པོ་ཆེ་དེ་དེ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་སྤྲུལ་རེད་ཟེར་ཡ་ཅིག་ད་སྐྱེས་རབས་ཀྱི་ནང་ལོགས་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱི་རྣམ་སྤྲུལ་རེད་ཟེར་གསུང་ཡ་ཅིག་དེ་འདྲ་ཅིག་གསུང་གི་འདུག་བ། བྱས་ཙང་ཀླུ་ཡི་རྣམ་རོལ་ཟེར་ཡ་དེ་ཏྲེ་བོ་རིན་པོ་ཆེ་ལ་གོ་ཡ་བྱས། གང་ཡིན་ཟེར་ཏྲེ་བོ་དེ་མ་བྲིས་ཏེ་ཏྲེ་བོ་ཡང་ཚིག་དེ་ཡང་ཅིག་ཏོག་ཅིག་ཚིག་དམར་རྗེན་རེ་བ་ཅིག་ཆགས་ཨ་ནི་སྙན་པོ་ཞེ་དྲག་མེད་དེ་འདྲ་ཆགས་འདུག་བ། བྱས་ཙང་ཀླུ་ཡི་རྣམ་རོལ་ཞེས་ཞུ་དགོས་རྒྱུ་མཚན་འདི་འདྲ་ཞིག་རེད། བྱས་ཙང་དེའི་ནང་ནས་ཨ་ནི་ཞྭ་དམར་སི་ཏུ་འཇམ་མགོན་རྒྱལ་ཚབ་དཔའ་བོ་ཏྲེ་བོ་བྱས་བྱས་ཨ་ནི་ད་དེའི་སྒང་ལ་ཡང་རྒྱལ་དབང་ཀརྨ་པ་བསྡོམས་པས་ཀྱི་ཨ་ནི་ཀམ་ཚང་ཡབ་སྲས་བདུན་ཟེར་ཡ་དེ་འདུག་གསུངས་ཡིན་པ་རེད། ད་དེ་ནས་ཤོ་ལོ་ཀ་ཐ་མ་དེ་གཞན་ཡང་ཐུབ་བསྟན་འཛིན་ཅིང་སྤེལ་བའི་དམ་པའི་སྐྱེས་བུ་གང་ན་སུ་བཞུགས་པ། ད་ཅིག་ཐུབ་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་གང་ཟག་དེ་མཐའ་གཅིག་ཏུ་ཅིག་ཁྲི་མཐོན་པོ་ཅིག་སྒང་ལ་ཡང་བཞུགས་བསྡད་པ་ཅིག་ཡིན་དགོས་ཡོད་མ་རེད། ད་ཁོ་ཅིག་བསྟན་པ་ལ་ཡ་པའི་ལྷག་བསམ་ཡོད་བསྡད་མཁན་ཨ་ནི་བསྟན་པའི་དོན་དུ་ཞབས་ཕྱི་སྒྲུབ་མཁན་གྱི་དེ་འདྲས་ཀྱི་ད་ཅིག་འཕགས་པའི་གང་ཟག་ཡིན་ནའང་འདྲ། སོ་སོའི་སྐྱེ་བོ་ཡིན་ནའང་འདྲ། ཨ་ནི་ད་ནང་བཞིན་གྲྭ་པ་ཡིན་ནའང་འདྲ། མི་སྐྱ་ཡིན་ནའང་འདྲ་རེད་བ། ཨ་ནི་ལོ་རྒན་པ་ཡིན་ནའང་འདྲ། ལོ་གཞོན་པ་ཡིན་ནའང་འདྲ། ད་སུ་ཡིན་ནའང་གང་ལྟར་ཁོ་བསྟན་པ་ལ་ལྷག་བསམ་ཡོད་པ་བྱས། ཨ་ནི་བསྟན་པ་ལ་ཡང་ཞབས་འདེགས་ཞུ་མཁན་ཞིག་ཡིན་ནས་བཟུང་སྟེ་ད་དེ་ཁོ་བསྟན་འཛིན་གྱི་སྐྱེས་བུ་འདྲ་པོ་ཆགས་བསྡད་ཡོད་རེད་པ། བྱས་ཙང་ད་བསྟན་འཛིན་གྱི་སྐྱེས་བུ་གང་ན་སུ་བཞུགས་པ་དེ་དག་ཐམས་ཅད་པའི་སྐུ་ཚེ་རིང་པོ་ཡོང་བ། ད་ནང་བཞིན་བསྟན་པའི་གི་དོན་སྒྲུབ་པ་ལ་ཡང་ཕྱི་ནང་གི་བར་ཆད་ཐམས་ཅད་ཉེ་བར་ཞི་ནས་ཨ་ནི་བསྟན་པའི་རྒྱལ་མཚན་ཕྱོགས་བཅུར་བསྒྲེངས་ཐུབ་པ་ཅིག་ཡོང་བ་ཅིག་དེ་འདྲ་ཅིག་ཤོག་ཟེར་བ་དེ་འདྲ་གི་སྨོན་ཚིག་རུ་འདུག་སྲིད་པ་རེད། བྱས་ཙང་ད་འདི་ནམ་རྒྱུན་ང་རང་ཚོས་དཔེར་ན་ནམ་རྒྱུན་བདེ་ཆེན་ཚོགས་ཀྱི་འཁོར་ལོ་ལྟ་བུ་བ་ཟེར་དེ་ང་ཚོས་ད་ཡབ་སྲས་ཀྱི་ཞབས་བརྟན་བསྡུས་ཤོས་རེད་དེ་མ་གཏོགས་ཡོད་མ་རེད་པ། བྱས་ཙང་ད་དེའི་ནང་ལོགས་ལ་ཡབ་སྲས་དེ་ཚོའི་མཚན་དེ་ཚོ་གསལ་པོ་མེད་འཁོད་ཡོད་མ་རེད། དེ་ཡིན་དུས་ད་དེ་ངས་འདི་བརྩམས་དགོས་རྒྱུ་མཚན་རུ་གཙོ་བོ་དེ་ནི་ད་རྒྱལ་བ་ཡབ་སྲས་དེ་དག་ཐམས་ཅད་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་སུ་བཀའ་བརྒྱུད་ཀྱི་བསྟན་པ། དེའི་ནང་ནས་ཀྱང་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་བསྟན་པ་འཛིན་པའི་གི་ད་གཙུག་རྒྱན་ལྟ་བུ་ཆགས་བསྡད་ཡོད་རེད། དེ་དག་ཐམས་ཅད་ཅིག་ཞབས་པད་བརྟན་ཡག་དང་། ད་དེ་ཙམ་དུ་མ་ཟད་པའི་གི་ད་བསྟན་འཛིན་གྱི་སྐྱེས་བུ་གང་ན་སུ་བཞུགས་པ། ལུང་པ་ག་བ་བཞུགས་ཡོད་ན་འདྲ། ས་ཕྱོགས་ག་བ་བཞུགས་ཡོད་ན་ད་གར་ཤོར་བས། ལོ་རྒན་གཞོན་གྱི་ཁྱད་པར་མེད་པར་བ། ཕོ་མོའི་ཁྱད་པར་མེད་པ། མི་རིགས་ཀྱི་ཁྱད་པར་མེད་པ། ད་ག་ད་ཚང་མ་ལོ་ཅིག་ཞབས་པད་བརྟན་ཡག་རུ་དེ་འདྲའི་གི་གར་ཤོར་བས་ད། དགོས་པ་དགོས་ཆེད་ཡོད་བསྡད་པ་དེ་རེད། དེ་ཡིན་དུས་དེ་ནམ་རྒྱུན་གསུངས་པ་ཡིན་ན་ཡག་པོ་ཡོང་མེད་འགྲོ་བསམ་པ་རབ་ཅིག་དེ་འདྲ་དྲན་སོང་།